ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་ཚོང་གཉེར་ཁང་ཆེ་བོ་ཡང་མེད་ན་ད་ར་ཤི་ཡ་དེར་ད་ཅིག་ཀམ་པ་ནི་ད་ལྟ་ཝེལ་བྷུ་རེད་ལབ་མཁན་ད་འདི་ད་ལྟ་ཁ་བ་ད་ཅིག་ཚོང་གཉེར་ཁང་དེ་དེར་ད་ཅིག་མཛོད་ཁང་གཉིས་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་ད་ཁ་སང་དེར་ད་ཅིག་གཏོར་སྐྱོན་དེ་ཨ་ནི་གཏོར་སྐྱོན་ཐེངས་མ་གཉིས་པ་དེ་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དེ་དང་ཚོ། གཏོར་སྐྱོན་ཐེངས་མ་དང་པོ་དེ་ད་འདི་ད་ལྟ་ཁ་སང་ཚེས་20ཉིན་ཚོ་ལ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་ཡང་འདི་ད་ལྟ་ཚོང་གཉེར་ཁང་དེ་དེར་ད་ཅིག་མཛོད་ཁང་གཉིས་ལ་ནི་གཏོར་སྐྱོན་ཅིག་བཏང་སོང་བ། འོ་དེ་འདྲ་སོང་ཙང་ནི་ད་འདི་གི་གཏོར་སྐྱོན་དེ་གི་རྗེས་ནས་ཡང་བསྐྱར་ཡང་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡོད། དེ་འདྲ་གང་ལྟར་བས། ད་གནས་སྟངས་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེའི་ད་ལྟ་ཚོང་གཉེར་ཁང་དེ་ལ་ཁ་བ་ད་ཅིག་གཏོར་སྐྱོན་འགོ་ནས་འགོ་ནས་ཁ་བ་ད་ཅིག་བཏང་གི་དེ་རེད། ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་སྤྱིར་བཏང་དེ་གི་ཚོང་གཉེར་ཁང་དེ་ད་ཅིག་མཚོན་ཆ་བཟོ་མཁན་དེ་འདྲའི་ཚོང་གཉེར་ཁང་དེ་ར་ད་གལ་མ་རེད། དེ་ཡིན་ན་ད་དེའི་ད་ལྟ་ཚོང་གཉེར་ཁང་དེ་ངོས་ནས་ད་ཅིག་ཟེར་རྒྱུ་དེ་ར་ད་ཅིག་ཅ་ལག་མང་པོ་ཞེ་པོ་ཅིག་ད་ཡང་ང་ཚོ་དཔེར་ན་མི་མེད་གནམ་གྲུ་བཟོ་ཡ་ལ་ད་ཅིག་ཕན་ཐོགས་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དམག་སའི་ནང་ལ་དགོས་མཁོ་རྒྱུ་ཅ་ལག་ཚང་མ་མཚོན་ཆ་ཡིན་པ་དེར་ཁས་ཁྱབ་ཀྱི་མ་རེད། མཚོན་ཆ་མ་ཡིན་པ་ད་རུང་ཅ་ལག་དགོས་མཁོ་མང་པོ་ཞེ་པོ་ཅིག་ཡོད་རེད། ད་དཔེར་ན་དེ་ཚོ་མིན་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཌུ་ཨལ་ཡུ་སི། ཌུ་ཨལ་ཡུ་སི་ལ་ཌུ་ཨལ་ཡུ་སི་ལབ་སྐབས་སུ་ད་དེ་གི་ཅ་ལག་རིགས་དེ་ཚོ་སྤྱིར་བཏང་དེར་མི་མང་དཀྱུས་མ་ཡང་བེད་སྤྱོད་བྱེད་ཡོད་རྒྱུ། ཨ་ནི་དེ་གི་མཉམ་དུ་ད་དམག་མི་ཡང་བེད་སྤྱོད་བྱེད་ཡོད་རྒྱུ་དེ་འདྲའི་གང་ལྟར་ཅ་ལག་རེད་འདུག་ད་དེ་འདྲའི་ཅ་ལག་རིགས་མང་པོ་ཞེ་པོ་ཅིག་དེའི་ཕལ་ཆེར་ཚོང་གཉེར་ཁང་དེ་བསྟན་གྱི་ཡོད། ཨ་ནི་དེ་ཡང་ཙམ་མ་ཡིན་པ་དེ་གི་ཅ་ལག་ཚོ་ཐད་ཀར་གང་ལྟར་ད་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཅིག་སྤྲད་ཀྱི་སོ། ད་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་གི་ཚོང་གཉེར་ཁང་དེ་ལ་ད་ཅིག་གཏོར་སྐྱོན་མུ་མཐུད་མུ་མཐུད་བཏང་གི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེའི་དཔེར་ན་ཀམ་པ་ནི་གི་ཟེར་རྒྱུ་གི་ཅ་ལག་དེ་ག་རེ་འདྲ་བོ་ཆགས་ཡོད་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་རྒྱ་ནག་ངོས་ནས་ཚུར་ད་ར་ཤི་ཡ་ལ་བས་དེ། ད་དམག་དང་མཚོན་ཆ་ཐོག་རོགས་སྐྱོར་ཞེ་པོ་བྱེད་ཀྱི་གནས་ཚུལ་ཐོན་རེད་བ། ད་ཡིན་ན་དེ་སྐབས་སུ་རྒྱ་ནག་གིས་རྩ་བ་ཉིད་ནས་ཁས་ལེན་བྱེད་མི་ག་རེ་ཁས་ལེན་བྱེད་ཀྱི་ཡོད་མ་ལབ་ན། ཨ་ནི་ང་ཚོའི་ངོས་ནས་ར་ཤི་ཡ་ལ་མཚོན་ཆ་དེ་འདྲ་རྩ་བ་ཉིད་ནས་བཏང་མེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་རྒྱ་ནག་ངོས་ནས་ར་ཤི་ཡ་ལ་ཕར་མཚོན་ཆ་བཏང་མེད་པ་ཡིན་ན་ཡང་ད་ལྟ་ང་ཚོ་ད་ལྟ་ཨིན་ཇི་སྐད་ནས་དཔེར་ན་ཌུ་ཨལ་ཡུ་སི་ལབ་མཁན་ཅ་ལག་འདུག་བ། མི་མང་དཀྱུས་མ་དང་དམག་མི་གཉིས་ཀ་བེད་སྤྱོད་བྱེད་ཡོད་ཅ་ལག་འོ་ད་དེའི་ཅ་ལག་རིགས་མང་པོ་ཞེ་པོ་ཅིག་རྒྱ་ནག་ངོས་ནས་ར་ཤི་ཡ་ལ་བཏང་འདུག་བ། འོ་ད་དེར་གནད་འགག་ལ་གཅིག་ཆ་ཕྱོགས་གཅིག་ནས་ག་ད་རྒྱ་ནག་ངོས་ནས་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་རོགས་རོགས། འོ་ད་དེ་ནང་ད་ཡི་ག་ད་དེ་ད་ལྟ་ཚོང་གཉེར་ཁང་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅ་ལག་ཚོ་ཟེར་བ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་ཨ་ནི་མུ་མཐུད་གཏོར་སྐྱོན་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད། ཨ་ནི་ཁ་སང་ཚེས་22ཉིན་ཚོ་ལ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲའི་མཛོད་ཁང་གཉིས་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་ད་ལྟ་ཁུ་ར་སི་ནོ་ཏོ་ལབ་མཁན་དང་དེ་མཉམ་དུ་སི་ཝ་སི་པོ་ལབ་མཁན་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་ར་ཤི་ཡ་དེ་རེད། ད་མཚོན་ཆ་ཉར་ས་གི་མཛོད་ཁང་སོགས་ལ་ནི་གཏོར་སྐྱོན་དེ་ར་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་ར་ཅིག་ཐོན་བསྡད་ཡོད། ཨ་ནི་ཁ་སང་ཚེས་21དང་ད་ཁ་སང་ཚེས་20ཡུཀ་རེན་གྱི་གཏོར་སྐྱོན་མུ་མཐུད་བཏང་ཙམ་མ་ཡིན་པ། ཨ་ནི་དེ་འདྲའི་གཏོར་སྐྱོན་བཏང་གི་ག་ལ་ད་ཅིག་རྒྱུ་མཚན་འདྲ་བོ་ད་ད་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གསར་པ་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲ་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ད་ལྟ་ཚེས་21ཉིན་ཚོ་ལ་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན། བདེ་སྲུང་བཀའ་བློན་མ་རེད། ཁ་སང་ཡུཀ་རེན་གྱི་དེ་རེད། ད་ཅིག་ད་ང་ཚོ་དམག་སྤྱི་ཆེན་མོ་དེ་འགྱུར་བ་བཏང་རོགས། ད་དེ་ད་ལྟ་དམག་སྤྱི་ཆེན་མོ་གསར་པ་དེ་གིས་གསལ་བསྒྲགས་ད་ག་རང་བྱས་འདུག་ད་དེ་གང་ལྟར་དམག་སྤྱི་ཆེན་མོ་འགྱུར་བ་བཏང་ཡོད་པ་ཡིན་ན་ཡང་གང་ལྟར་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཁུལ་ནང་གཏོར་སྐྱོན་བཏང་དེ་ད་རུང་མུ་མཐུད་བཏང་གི་རེད་ཟེར། དེ་འདྲའི་མུ་མཐུད་བཏང་གི་དང་ད་དེ་དང་པོ་དེ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བཀའ་ཅིག་ཁོ་རང་ལ་བཏང་སོང་ཟེར། དེ་འདྲའི་བཀའ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་གི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆར་ནིབ་ལབ་མཁན་དེ་ལ་གཏོར་སྐྱོན་བཏང་རྗེས་ཨ་ནི་ཡུཀ་རེན་གྱི་མི་མང་འབུམ་གཅིག་ཙམ་ལ་གང་ལྟར་གློག་གི་དཀའ་ངལ་དང་འཕྲད་འདུག་བ། དེ་རེད་སོང་ད་དེ་ཚོ་གང་ལྟར་ཁས་ལེན་ལོག་ཡ་གཅིག་རེད། དེ་ཙམ་མ་ཡིན་པ་གང་ལྟར་ཛེ་ལན་སི་ཀི་ བཀའ་ག་རེ་བཏང་ཟེར་ན། ད་དེ་ཉི་མ་40་ནང་ལ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་ལབ་རེད། ད་དེ་ཉི་མ་40་དེ་ད་དུང་ད་ལྟ་གས་རྫོགས་ཡོད་མ་རེད། འོ་དེ་འདྲའི་བཀའ་དེ་ད་གནད་འགག་དང་རྒྱུ་མཚན་ཞིག་ཅིག་གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ད་རུང་མུ་མཐུད་བཏང་གི་རེད་ད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་ཡང་དེ་འདྲའི་གསལ་བོ་འདྲ་བོ་ཅིག་ཟེར། ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་མུ་མཐུད་བཏང་ཙམ་མ་ཡིན་པ་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་སོང་མུ་མཐུད་ཨ་ནི་འདི་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སོང་ཡང་ཏོག་ཙམ་གང་ལྟར་ད་ལོགས་ཀ་འདྲ་བོ་ཞིག་བཏང་གི་འདུག་ད་འདི་དཔེར་ན། ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དེ་ར་ཡུཀ་རེན་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་སྟེ་འགོ་ཚུགས་ཚར་འདུག་བ། ད་དེ་ཡང་སྤྱིར་བཏང་ཁ་ལོ་ད་ཅིག་ཅ་ལག་རེད། སྣུམ་དབོར་མཁན་གྱི་གྲུ་གཟིངས་ལ་གཏོར་སྐྱོན་དང་པོ་གཏོང་མཁན་ད་ཡུཀ་རེན་རེད། ད་ཁ་སང་དུ་ཡུཀ་རེན་ངོས་ནས་ཨ་ཛོབ་མཚོ་ནང་ལ་ད་ར་ཤི་ཡའི་སྣུམ་དབོར་མཁན་རེད། འབྲུ་རིགས་དབོར་མཁན་རེད། མཚོན་ཆ་དབོར་མཁན་ལ་གཏོར་སྐྱོན་མང་པོ་ཞིག་བཏང་པོ། ད་དེ་གཏོང་བ་ནང་ལྟར་གྱི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཅིག་མཚོ་ནག་པོ་ནང་ལ་ད་ཡུཀ་རེན་གྱི་འབྲུ་རིགས་དབོར་མཁན་རེད། ཨ་ནི་སྤྱིར་བཏང་གི་ཅ་ལག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མཚོན་ཆ་དབོར་མཁན་ལ་གཏོར་སྐྱོན་དེ་མུ་མཐུད་བཏང་གི་འདུག་བ། ད་དེ་ཡང་དཔེར་ན་ཁ་སང་དུ་ར་ཤི་ཡ་གཏོར་སྐྱོན་བཏང་བསྟན་བྱ་ནི། དེ་འདྲའི་གྲུ་གཟིངས་ནང་ལས་ཀ་བྱེད་མཁན་ལ་གྲུ་བཏང་མཁན་ཕལ་ཆེར་བསྡོམས་པའི་རྒྱ་གར་གྱི་མི་ལྔ་ཙམ་ཅིག་རྐྱེན་ལམ་དུ་ཤོར་འདུག་བ། ཨ་ནི་དེ་རྐྱེན་ལམ་ཤོར་བར་བཏང་བྱས། རྐྱེན་ལམ་ཤོར་བར་བརྟེན་བྱས་རྒྱ་གར་ངོས་ནས་ར་ཤི་ཡའི་གཞུང་ཚབ་ཡང་སྐད་བཏང་འདུག་བ། ད་དེ་སྒང་ལ་འགྲེལ་བཤད་རྒྱག་ག་བྱེད་འདུག་ཡིན་ན་ཡང་གང་ལྟར་རྒྱ་གར་ངོས་ནས་ཕར་དེ་འདྲའི་གནོན་ཤུགས་སྤྲད་ན་གང་ལྟར་ར་ཤི་ཡ་ད་རུང་མུ་མཐུད་གཏོར་སྐྱོན་བཏང་ཡོད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཐབས་ཇུས་གཅིག་པ་བཏང་ཡོད་རེད། གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ལྟ་སྟངས་དེ་གང་ལྟར་ཡུཀ་རེན་ལྟ་སྟངས་ནང་ལྟར་གྱི་གང་ལྟར་ད་དེ་གི་གྲུ་གཟིངས་གང་ལྟར་དེ་ཚོ་གི་ཐད་ཀར་ད་ཡུཀ་རེན་ལ་རོགས་པ་བྱེད་ཡ་ཟེར། དཔེར་ན་འབྲུ་རིགས་བཙོང་བྱས་པེ་ཤ་ར་ནི་དེ་ཡུཀ་རེན་དམག་ལ་ཕན་ཐོགས་ར་ནི་དེ་ཙམ་མ་ཡིན་པ་མཚོན་ཆ་དབོར་མཁན་གྲུ་གཟིངས་ཡོད། ད་དེ་ཚོ་རིགས་ལ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་21་ཉིན་སོགས་ལ་ནི་ཡུཀ་རེན་གྱི་ནང་ལ་ཡང་རྦད་དེ་ཁ་འོ་ད་ཅིག་འགྱུར་བ་གལ་ཆེ་བོ་ཞེ་པོ་ཅིག་ཡང་མིན་ན། ལོ་རྒྱུས་ནང་ལ་སྐད་ཀྱི་དེ་འདྲའི་འགྱུར་བ་ཞིག་བྱུང་འདུག་ད་དེ་འགྱུར་བ་དེ་ག་རེ་ལབ་ན། ད་དེའི་ཉིན་སོགས་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་དང་པོ་དེ་ལ་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་བརྗེ་པོ་བརྒྱབ་ཡིན་པ། ཨ་ནི་བདེ་སྲུང་བཀའ་བློན་བརྗེ་པོ་བརྒྱབ་ཚར་རེད་རྗེས་ནས་ཨ་ནི་ཡུཀ་རེན་གྱི་དེ་ར་ད་ཅིག་དམག་སྤྱི་ཆེན་མོ་ཡང་མིན་ན་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་དེ་ཡང་བརྗེ་པོ་བརྒྱབ་ཡིན་པ། གང་ལྟར་ཉི་མ་གཅིག་ནང་ལ་ཡུཀ་རེན་གྱི་དམག་གི་གང་ལྟར་མི་མཐོ་ཤོས་གཉིས་དེ་དེ་གཉིས་དེ་གང་ལྟར་ཛེ་ལན་སི་ཀི་གིས་བརྗེ་པོ་བརྒྱབ་པ་རེད། ད་དེ་ཡང་དང་པོ་དེ་ལ། བདེ་སྲུང་བཀའ་བློན་བརྗེ་པོ་རྒྱག་ག་ད་དེ་བདེ་སྲུང་བཀའ་བློན་དང་ཨ་ནི་དམག་སྤྱི་ཆེན་མོ་དང་ད་ལྟ་བརྗེ་པོ་རྒྱབ་རྒྱུ་ཟུར་པ་དེ་གཉིས་ཅིག་མ་མཐུན་པ་ལ་བརྟེན་བྱས་བདེ་སྲུང་བཀའ་བློན་བརྗེ་པོ་བརྒྱབ་པ་རེད་བ། ཨ་ནི་དེ་གི་རྗེས་ནི་ད་དམག་སྤྱི་ཆེན་མོ་དེ་འགྱུར་བ་བཏང་མཁན་ད་དེ་ཡུཀ་རེན་མི་མང་ངོས་ནས་ཛེ་ལན་སི་ཀི་ལ་ངོ་རྒོལ་དང་སྐད་འབོད་མང་པོ་རྒྱག་དེ་ནི་འགྱུར་བ་བཏང་རེད་བ། ད་དེ་འདྲ་གནད་འགག་ཞིག་བྱས་གང་ལྟར་ཛེ་ལན་སི་ཀི་ངོས་ནས་གང་ལྟར་མི་གལ་ཆེ་བ་ཞེ་པོ་གཉིས་ཀྱི་གང་ལྟར་འགྱུར་བ་བཏང་ཡོད་གནད་འགག་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ད་བདེ་སྲུང་བཀའ་བློན་སུ་སླེབས་ད་སླེབས་སོང་ཡིན་ན་བདེ་སྲུང་བཀའ་བློན་དེ་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་དམག་སྤྱི་ཆེན་མོ་དེ་ཚབ་ལ་དམག་སྤྱི་ཆེན་མོ་གཞན་མ་ཞིག་འདུག་ད་དེའི་དམག་སྤྱི་ཆེན་མོ་དེ་ཡང་ད་ག་སེ་རེད་མི་འདུག་ཡང་ཁོ་རང་རྦད་དེ་ད་གང་ལྟར་ཉམས་མྱོང་ཞེ་པོ་ཡོད་རྒྱུ། ཨ་ནི་དམིགས་སུ་བཀར་བྱས་སྔོན་མ་2014་ནས་འགོ་བཙུགས་བྱས་ཕར་ར་ཤི་ཡ་ལ་འཛིང་མཁན་ར་ཤི་ཡ་ལ་ཁ་གཏད་བཅག་མཁན་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ཁ་སང་དེ་འདྲས་དམག་སྤྱི་ཆེན་མོ་བདམས་ཚར་རེད་བྱས་ནས་ཨ་ནི་ར་ཤི་ཡའི་ངོས་ནས་དེ་ལ་ངོ་རྒོལ་ཞེ་པོ་བྱས་ཡོད་འདུག་རྦད་དེ་ད་ཁོ་གྲོགས་ཆ་ཚང་མ་ནི་ར་ཤི་ཡའི་དམག་མི་ལ་རྦད་དེ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། རྦད་དེ་ཁེངས་སེམས་ཞེ་པོ་ཡོད་རེད། བཟོ་ལྟ་དེ་འདྲས་དམག་སྤྱི་ཆེན་མོ་བདམས་ཡས་དེ་ག་ད་ནོར་རེད་ལབ་ནས་དེ་འདྲས་གང་ལྟར་ཁེངས་སྐད་ཆ་མང་པོ་བཤད། དེ་ཙམ་མ་ཡིན་པ་དཔེར་ན་དམག་སྤྱི་ཆེན་མོ་ཟུར་པ་འདྲ་བོ་དེ་ཨ་ལེག་ཛན་ཌར་སུ་རི་སི་ཁོ་འདྲ་བོ་ཆ་མཚོན་པ་ན་དེ་ཁོ་ར་ཤི་ཡ་དང་འབྲེལ་བ་ཤུགས་ཆེ་བོ་དང་གང་ལྟར་ཁོ་རང་གི་ཕ་མ་ཚོ་ར་ཤི་ཡ་ནང་ཡོད་རྒྱུ་གང་ལྟར་ཁོ་རང་སྤུན་ཀྱག་ར་ཤི་ཡ་ནང་འདུག་འོ་དེ་འདྲ་སོང་ཙང་ཁོ་གང་ལྟར་ཏོག་ཙམ་ཡག་ག་ཡོད་པ་དང་དེ་ལས་ཐོག་ད་ལྟ་གསར་པ་བདམས་རྒྱུ་དེ་རྦད་དེ་ཞེད་སྣང་ཚ་ཡོད་དེ་འདྲ་གང་ལྟར་བས་སྐད་ཆ་བཤད་མཁན་ཞེ་པོ་ཅིག་ཡོང་གི་འདུག་ད་ནས་གང་ལྟར་ག་རེ་ཡིན་མིན་གང་ལྟར་ཡང་དེ་ལྟར་ཁ་སང་དམག་སྤྱི་ཆེན་མོ་ཟུར་པ་དེ་འདྲ་ཨ་ལེག་ཛན་ཌར་སུ་རི་སི་ཀི་དེ་ཡང་འགྱུར་བ་བཏང་ང་དེ་ཡང་རྦད་དེ་ཁོ་གི་མ་བྱན་འཇོག་དང་ཡང་རྦད་དེ་ཁོ་ཞེ་པོ་ཅིག་ཆབ་བཀྱག་ནས་ཡང་ཁོ་བེད་སྤྱོད་དེ་རེད་གལ་རེད་མི་འདུག་དེ་རྡོག་རྡོག་གང་ལྟར་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་ཡུཀ་རེན་མི་མང་གི་མངོན་འདོད་ལ་གཞི་བཞག་ཅིག་གང་ལྟར་ད་ལས་ཀ་དེ་བྱས་རུ་བ། ད་ལྟ་ཁ་སང་དུ་བ་མི་མང་གི་སྐད་འབོད་དང་ངོ་རྒོལ་ཞེ་པོ་བརྒྱབ་ཚེ་ཨ་ནི་མ་ཕེབས་རང་ཕེབས་ཐུབ་རོགས་ཞེས་མ་གཏོགས་ཡང་ད་ལྟ་དེ་དམག་སྤྱི་ཆེན་མོ་ཟུར་པ་དེ་མ་བྱན་འཇོག་དེ་གལ་མ་རེད་ཞེས། དཔེར་ན་ཁོ་ལ་བྱས་རྗེས་མང་པོ་ཡོད་རེད། དཔེར་ན་དང་པོ་དེ་ལ་སྔོན་མ་2022་སྐབས་སུ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་རྒྱལ་ས་ཀིབ་ཟ་ག་ཡོང་སྐབས་སུ་དེའི་སྐབས་སུ་ཀིབ་མ་ཟ་མ་ཐུབ་པའི་ཐབས་ཤེས་དེ་ཡིན་ན་མིན་ན་སུ་རི་སི་ཀི་སྟེང་རུ་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་2022་ཀྱི་ཡུཀ་རེན་ཕར་རྒོལ་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཤོར་ཐུབ་པ་ཚང་མ་ཁོ་གི་ཐབས་ཇུས་རེད། འོ་དེར་སོང་ན་ཁོ་རྦད་དེ་མ་བྱན་འཇོག་ད་གལ་མ་རེད། དེ་ཡིན་ན་ག་ད་མི་མང་གི་མངོན་འདོད་ལ་གཞི་བཞག་བྱས་ནས་ཛེ་ལན་སི་ཀི་བེད་སྤྱོད་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་བདེ་སྲུང་བཀའ་བློན་དེ་ཡང་བརྗེ་པོ་རྒྱག་ག་ད་དེ་སྤྱིར་བཏང་ཛེ་ལན་སི་ཀི་ཁོ་རང་གི་རྒྱུ་མཚན་ད་ལྟ་དམག་སྤྱི་ཆེན་མོ་འགྱུར་བ་བཏང་རྒྱུ་དང་ཁོ་གཉིས་བར་ལ་ཅིག་མ་མཐུན་པའི་གནད་འགག་ལས་སྤེལ་ལ་དེ་ཡིན་ན་ཡང་ཁ་ཤས་ལ་བྱས་ན་ད་ཛེ་ལན་སི་ཀི་ལ་ཞེད་སྣང་ཡོད། ཞེད་སྣང་ག་རེ་ཟེར་ན་དེ་ཡང་བདེ་སྲུང་བཀའ་བློན་ད་བརྗེ་པོ་རྒྱབ་རྒྱུ་ཁོ་འདྲ་བོ་བྱས་ན་ཡུཀ་རེན་ནང་ལ་དཔེ་སྐད་གྲགས་འདུག་སྐད་གྲགས་ཡོད་དེ་ཁ་སང་ཁོའི་ཆེད་དུ་སྐད་འབོད་མང་པོ་བརྒྱབ་སོང་། དེར་སོང་ཙང་ད་དེའི་མི་དེ་བདེ་སྲུང་བཀའ་བློན་ཙམ་མ་ཡིན་པར་མ་འོངས་པ་ཡུཀ་རེན་ག་ལ་ད་ཅིག་སྲིད་འཛིན་ལ་ལངས་ཟེར། སྲིད་འཛིན་ལ་ལངས་ན་དེའི་སྐབས་སུ་ཛེ་ལན་སི་ཀི་ལ་ཁོ་ཡི་ཁ་གཏད་བཅག་གི་ཉེན་ཁ་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ནས་ཁ་སང་ཕུལ་བ་རེད་ལ་ཡིན། དེ་འདྲའི་གང་ལྟར་ད་བསམ་ཚུལ་ཞིག་ནི་འདི་འདྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱིར་དེ་འདི་ལ་ངས་མཚམས་བཞག་འདི་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་བརྙན་ཐུང་དེ་སོགས་ཚང་མ་གཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།